དེ་རིང་ཕྱི་ལོ་2021། ཨ་ནི་ཕྱི་ཟླ་དང་པོ་ཚེས་པ་10། ད་ལྟ་དགོང་དྲོ་ཆུ་ཚོད་8པ་དང་སྐར་མ་39། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མ་བརྗེད་ཡུན་རིང་ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཨ་ནི་ང་རང་ཡུན་རིང་པོ་བརྙན་ཐུང་བཟོ་ཡ་ཐུབ་མ་སོང་། གང་ཡིན་ཟེར་ན་ང་རང་ཟླ་བ་སྔོན་མ་ཟླ་བ་གཅིག་ཙམ་ཨ་ནི་གསུང་ཆོས་ཉན་པ་ཡིན། ཨ་ནི་རྗེས་ལ་ལེ་ལོ་གི་རྐྱེན་གྱིས་ཨ་ནི་ངལ་གསོ་ཏོག་ཙམ་བརྒྱབ་པ་ཡིན། ཨ་ནི་དེ་འདྲ་བྱུང་ཙང་ཨ་ནི་བརྙན་ཐུང་བཟོ་ཡ་ཨ་ནི་ཐུབ་མ་སོང་། ཨ་ནི་བོད་སྐད་ཕལ་ཆེར་ཁ་ཤས་དྲན་པ་བརྗེད་སོང་། ཨ་ནི་རྗེས་ལ་ཨ་ནི་ངས་ཡང་བོད་སྐད་ཨ་ནི་མ་བརྗེད་པའི་ཆེད་དུ་བདུན་ཕྲག་རེ་རེ་ལ་སྒྲུང་ཞིག་བཤད་ཡ་ཡིན། ཨ་ནི་དེ་རིང་གི་སྒྲུང་གི་མིང་ལ་ཕུགས་བསམ་གྱི་དབང་ཆ་ཟེར་གྱི་ཡོད། ཨ་ནི་ང་རང་སྒྲུང་ཨ་ནི་བཤད་ཡ་འགོ་ཚུགས་ཡ་ཡིན། ཕུགས་བསམ་གྱི་དབང་ཆ། དེང་རབས་ཐའེ་ཝན་ལ་པད་མ་ཟེར་བའི་སློབ་ཕྲུག་ཞིག་ཡོད། པད་མ་མི་རིགས་ནག་པོ་ཞིག་ཡིན་ལ། ས་སྐྱེས་རྡོ་སྐྱེས་ཀྱི་ཐའེ་ཝན་མི་ཞིག་ཀྱང་ཡིན། མོ་རང་གི་ཁྱིམ་ཚང་དབུལ་པོ་ཡོད་པས་ནམ་རྒྱུན་ཡོང་འབབ་ཀྱིས་འགྲོ་སོང་ལ་འདང་རྒྱུ་མེད་ཙང་། མོ་རང་སློབ་སྦྱོང་བྱེད་པའི་ཞོར་ལ་དགེ་རྒན་གྱི་དྲུང་ཡིག་བྱས་ནས་གླ་ཆ་ཏོག་ཙམ་ལེན་གྱི་ཡོད་རེད། ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོ་ལ་སློབ་སྦྱོང་བྱེད་རྒྱུ་དེ་མོ་རང་གི་ཕུགས་བསམ་རེད། སློབ་གྲྭ་དེ་ཡི་བསྔགས་བརྗོད་ཐོག་ནས་ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོར་འཛུལ་ཡ་ཡིན་ན། སློབ་སྦྱོང་གི་གྲུབ་འབྲས་ཧ་ཅང་ཡག་པོ་དགོས་རེད། བྱས་ཙང་མོས་དུས་ཚོད་ཡག་པོ་སྟངས་འཛིན་བྱས་ནས་དཔེ་བརྩོན་ཆེན་པོ་སློབ་སྦྱོང་བྱེད་ཀྱི་ཡོད། ནང་མིས་མོ་རང་གི་ཕུགས་བསམ་ལ་རྒྱབ་སྐྱོར་ཡོད་ན་ཡང་། མོ་རང་ལ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་མ་སོང་། བྱས་ཙང་ཉིན་ཞིག་ལ་མོ་རང་གི་བོད་པའི་ཟ་ཁང་གི་སྦྱིན་བདག་ཡིན་པའི་ཁྱིམ་མཚེས་བཀྲ་ཤིས་ལ། ལས་ཀ་སྤྲད་རོགས་བྱེད་ཅེས་ཞུ་བ་བྱས་པ་རེད། བཀྲ་ཤིས་ཀྱིས་མོ་རང་སྤུས་ཀ་དང་དམིགས་ཡུལ་ཡག་པོ་ཡོད་པ་མཐོང་ནས། མོ་རང་དང་ལས་ཀ་གི་གན་རྒྱ་བཞག་ནས་ཞབས་ཞུ་བའི་ལས་ཀ་སྤྲད་པ་རེད། པད་མ་གོ་བདེ་པོ་དང་འདྲ་ཆགས་པོ་ཡོད་ཙང་། མི་ནག་ཡིན་ན་ཡང་། ལས་རོགས་ཀྱི་ལྟ་བ་མཁྲེགས་པོ་དེ་འདྲས་ཁྱོན་ནས་བྱུང་མ་སོང་། མོ་རང་དང་ལས་རོགས་ཚང་མ་འཆམ་པོ་བྱས་ནས་བསྡད་ཀྱི་ཡོད་པ་དང་། ལས་ཀའི་སྐོར་ལ་ཡང་ལམ་འགྲོ་ཡོང་སྟེ། ཉི་མ་གཅིག་གཉིས་བྱས་ནས་ལས་ཀ་ལ་གོམས་འདྲིས་ཆགས་པ་རེད། དེ་འདྲ་བྱས་ནས་མོ་རང་ཉིན་མོར་སློབ་གྲྭ་ལ་འགྲོ་ནས་སློབ་སྦྱོང་བྱེད་ཡ་དང་། མཚན་མོ་ལ་ཟ་ཁང་ལ་ཞབས་ཞུ་བའི་ལས་ཀ་བྱས་ནས་ཉིན་མཚན་མེད་པར་ཕུགས་བསམ་གྱི་ཆེད་དུ་དཀའ་ལས་རྒྱག་གི་ཡོད། མོ་རང་གི་ཆོད་སེམས་བརྟན་པོ་བརྟན་རྐྱང་ཡོད་ཙང་ཤ་ཚ་པོའི་ཕོ་གསར་དང་དགའ་རོགས་སྒྲིག་པའི་གོ་སྐབས་བྱུང་ན་ཡང་སེམས་པ་ཁྱོན་ནས་ཤོར་མ་སོང་། མོ་རང་གི་དེ་འདྲ་ཡི་ཆོད་སེམས་དང་དཔེ་མཚོན་བསྟན་ནས་སློབ་སྦྱོང་མཐའ་འཁྱོལ་ནས། གཞི་ནས་ཕྱི་རྒྱལ་དུ་སློབ་སྦྱོང་བྱེད་པའི་གོ་སྐབས་རག་པ་རེད། མོ་རང་གིས་ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོའི་ལག་ཁྱེར་འཇུས་ནས། ནང་མི་ལ་གཏམ་བཟང་བཤད་རྩིས་བྱེད་པའི་སྐབས་སུ། སློབ་ཡོན་ད་དུང་འདང་མ་སོང་དྲན་ནས་སེམས་པ་ཕུགས་ནས་ཕུགས་སུ་སྡུག་པོ་ཆགས་པ་རེད། ཕྱི་རྒྱལ་དུ་ལོ་གཅིག་སློབ་སྦྱོང་བྱེད་ཡ་ཡིན་ན། སློབ་གྲྭའི་སྦྱིན་པ་མ་བརྩིས་ནས་ཁྱོན་བསྡོམས་ཡང་ས་ཡ་གཉིས་ནས་དགོས་ཀྱི་རེད། དེ་དུས་མོ་རང་ད་དུང་ཁྲི་80་འདང་མ་སོང་བ། ཕུགས་བསམ་ཧ་ཅང་འགྲུབ་འདོད་ཙང་མོས་སེམས་འཚབ་སྐྱེས་པའི་བསམ་ཚུལ་ངན་པ་ཞིག་རྙེད། ཟ་ཁང་གི་བདག་པོ་བཀྲ་ཤིས། གཡུ་དང་བྱུ་རུ་ད་དུང་གཟི། འདྲ་མིན་སྣ་ཚོགས་མང་པོས་རྒྱན་ཆ་བྱས་ནས་ཟ་ཁང་ལ་བཞག་གི་ཡོད་རེད། རྒྱན་ཆ་དེ་ཚོ་བོད་ནས་ལེན་པ་ཡིན་པས་སྤུས་དག་པོ་དང་རྒྱུ་ཆ་ངོ་མཚར་ཡོད་རེད། མཚན་མོ་ཞིག་ལ་མོ་རང་གིས་སྒོ་རྒྱག་ཡ་འགན་འཁུར་བྱེད་དུས། མོ་རང་གིས་འགྱིག་གི་རྒྱན་ཆ་དོར་ནས། སྔོན་མའི་རྒྱན་ཆ་ལ་བརྗེ་བོ་བརྒྱབ་པ་རེད། མཚན་མོ་དེར་ལམ་སང་ངོ་མའི་རྒྱན་ཆ་གང་བྱུང་མང་བྱུང་ནག་ཚོང་བརྒྱབ་པ་རེད། དེ་ཙམ་དུ་མ་ཟད། མོས་ཡང་དྲོད་སྙོམས་འཕྲུལ་འཁོར་གྱི་ལྷུ་ཆ་ཆུང་ཆུང་དོར་ནས་སྦས། དྲོད་སྙོམས་འཕྲུལ་འཁོར་འཕྲོ་བརླག་འགྲོ་བ་ཡིན་ཁུལ་བྱས། དེ་ནས་མོ་རང་ རང་མོས་ཀྱིས་དྲོད་སྙོམས་འཕྲུལ་འཁོར་གསོ་བཅོས་རྒྱག་པའི་འགན་ཁུར་ལེན་ཏེ། སོ་སོ་གསོ་བཅོས་བརྒྱབ་ནས་ནི་སྤྱི་དངུལ་ལྐོག་ཟ་བྱས་པ་རེད། དེ་འདྲ་ཡིན་ཙང་མོ་རང་གིས་ལྐོག་ཟ་བྱས་པའི་དངུལ་བརྟེན་ནས་བདེ་བླག་ཏུ་ཕྱི་རྒྱལ་ལ་སློབ་སྦྱོང་བྱེད་གར་ཕྱིན་པ་རེད། འོན་ཀྱང་མོ་རང་ཕྱི་རྒྱལ་དུ་སློབ་སྦྱོང་བྱེད་དུས་སྤྲོ་པོ་དང་བདེ་བླག་ཡོང་མ་སོང་། གང་ཡིན་ཟེར་ན་མོ་རང་ནམ་རྒྱུན་སོ་སོའི་ཉེས་པ་དྲན་ནས་སེམས་པ་དཀྲུག་གི་འདུག་མཐའ་མ་མོ་རང་གི་སེམས་ལ། བཀྲ་ཤིས་ཀྱིས་ང་ལ་ལས་ཀ་དང་དེ་གླ་ཆ་སྤྲད་པ་ཡིན། ངས་ཁོ་རང་གི་བཀའ་དྲིན་བརྟེན་ནས་གཞི་ནས་ཕྱི་རྒྱལ་དུ་སློབ་སྦྱོང་བྱེད་ཐུབ་པ་རེད། ང་ལ་བཀའ་དྲིན་ཡོད་པའི་མི་ལ་མགོ་ལ་སྐྱོན་ཀུན་གཏོང་བས་ཅི་ལ་འགྲིག་བསམ་ནས། ཁ་པར་ཐོག་ནས་བཀྲ་ཤིས་ལ་ནག་ཉེས་ཁས་ལེན་བྱས་པ་རེད། བསམ་ཡུལ་ལས་འདས་པ་ཞིག་ལ། མ་གཞི་ནས་ཟ་ཁང་ལ་མཉེན་ལྕུག་འཕྲུལ་འཁོར་ཡོད་ཙང་། བཀྲ་ཤིས་ཁུར་ནས་མོ་རང་གི་ནག་ཉེས་ཧ་གོ་ཡི་འདུག་ཡིན་ན་ཡང་ཁོས་མོ་རང་གི་ཕུགས་བསམ་སྒུག་ནས་ནག་ཉེས་ཐེར་འདོན་བྱས་མ་སོང་། པད་མ་ཡིས་སྐད་ཆ་དེ་འདྲ་གོ་ནས་ཧ་ཅང་སེམས་འགུལ་ཐེབས་པས། ཉིན་ཞིག་ལ་ངེས་པར་དུ་དྲིན་ལན་འཇལ་ག་ཡོང་བའི་དམ་བཅའ་བཞག་པ་རེད། དེ་འདྲ་བྱུང་ནས་པད་མ་གིས་བསླབ་བྱ་བཟང་པོ་ཞིག་རག་སྟེ། ནག་ཉེས་དེ་དག་བྱས་པའི་ཀུན་གནས་སྐབས་སེལ་མཐོང་མི་ཐུབ་པས། འགྱོད་པའི་ཕུགས་སུ་སེམས་འཁྲུགས་ཏེ། གཞི་ནས་སྡུག་བསྔལ་ཡོང་ངེས་ཤེས། ཅེས་བསམ་བློ་བཏང་ནས་མ་ཤི་བར་དུ་སྤྱོད་པ་དེ་འདྲ་གཅིག་ཀྱང་བྱེད་མ་བྱུང་བ་རེད། ཨ་ནི་སྒྲུང་འདི་རྫོགས་པ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།